སེ་ཊར་ཌེ་གི་ཨའུ་ཊིང་རེད། ཨ་ནི་ང་དང་ཆུས་སུ་ཡ་འཁྱམ་འཁྱམ་འགྲོ་ཡིན་པ། ཨ་ནི་འོ་འདི་བརྙན་ཐུང་བཟོ་བསམ་སོང་། ཨ་ཁྱེད་རང་ཚོ་གཟིགས་གཟིགས་གནང་ལ། ང་ཚོ་ག་པར་འགྲོ་གི་འདུག་ལ་ལ་ལ། དེ་རིང་ངས་ཨའུ་ཊི་ཕིཊ་བཏང་། དང་པོ་མོ་ཨའུ་ཊི་ཕིཊ་བཏང་ར། དེ་ནས་ང་ཞིག་བཏང་གི་ར། ད་ང་ཞིག་བཏང་ཤི། ལ་ལ་ལ་ལ། ཨོ་གའི་སི། ད་དང་པོ་ང་གཉིས་ག་པར་འགྲོ་ཡིན་ལབ་ན་ཡ། ཁ་ལག་ཟ་འགྲོ་ཡིན་ད་ར། ནི་སྒང་ལ་ཁ་ལག་ཟ་ས་ཅིག་པད་མ་ཐང་དེ་ལ་ཡ། འོ་ནི་ད་བེད་ཕུལ་ཆ་དེ་ཞིག་ད་ར། ནི་ང་གཉིས་པ་ར་ཊ་ཟ་མཁན་འགྲོ་ས། ད་ང་གཉིས་ཇོ་གི་ཝ་ར་པ་ར་ཊ་ཟ་མཁན་འགྲོ་ས་ད་ར་ཡ། མོ་ཊ་ནང་ལ་ཇོ་གི་ཝ་ར་འགྲོ་དེ་ཡོད། པ་ར་ཊ་ཟ་ཡིན་ལ། པ་ར་ཊ་པ་ར་ཊ། ཏིང་ཏིང་བྱེད་གོ། པ་ར་ཊ་ཟ་ལེ་དེ་ཡོད། ཇོ་གི་ཝ་ར་ལ་ཡོད། Cheers. Sonia पप्पू दोनों बोलते हैं। पूछो कैसे? हम तो आपको ही वोट करते हैं। डाला था मुझे। ཇོ་གི་ཝ་ར་པ་ར་ཊ་སྐད་གྲགས་ཆེན་པོ་དེ། स्टैचू से बड़ी बिल्डिंग। སུ་པར་ཞིམ་པོ་ཞེ་པོ་ཡོད་རེད། Who wants to be a millionaire? ད་ཟ་ཡིན། ནི། ཟ་དུས་མ་ཐོན་འོ་ར་ད། སྐྱིད་པོ་ཕྱིན་ཟ་འོ་ཡང་། ཨོ་ད་པ་ར་ཊ་ཟ་ཚར་ཡིན། ཆོས་ད་རྟག་པར་འདི་འདྲ་བྱེད་ག་ཤེས་ཏེ། ང་དེ། ཟ་ཚར་ཡིན་ད་ར། ད་ཏིས་ངལ་གསོ་རྒྱག་འདི་ཡོད། ཏིས་ནང་ཡིན་དེ་མ་ཐོན་འགྲོ་ཡ་ཡིན། ཚ་བ་ཚ་བ་འདུག་དེ་རིང་དང་པོ་ཆར་པ་རྒྱག་ས་ཡ་ཡོང་འདི། དེ་རིང་ཉི་མ་ཚ་བོ་དཔེ་བསྟན་ཤག་ཨ་ནི། ད་ང་གཉིས་པ་ར་ཊ་ཟ་ཚར་ར་ད་མར་ཐོན་ཡིན་ད་ར། འདི་ཟོས་དེ་ནས་ཕྱིན་ནས་མ་གི་གངས་སྐྱིད་བར་དུ་གོམ་པ་རྒྱག་འགྲོ་འོ་བསམ་སོང་། ཁ་ལག་ཏིས་ཌའི་ཇེསི་བྱས་ར། གངས་སྐྱིད་དེ་ལ་མོ་ཊ་ཡོད་ར། ཨ་ནི་མ་མོ་ཊ་ལེན་ཡིན། ཡིན་ད་ད། ང་མ་ཐོན་ཨ་ས། ཉ་ནི། ཉ་ནི། ཡིན་འདྲེ་ཡིན། འགྲོ་དེ་ཡོད་ད་གོམ་པ་རྒྱག་ཅིག་ཨོ་གའི་སི། ད་ང་གཉིས་ཡ། ཌེ་སི་ཊི་ནེ་ཤན་དེ་སླེབས་སོང་ད་ར་ཡ། ད་ངས་ནི་མོ་ཊ་ནང་གཞས་མེད་རྒྱག་ར། བི་ཌིའོ་རྒྱག་ཡ་མི་འདུག་ཨ་ནི་ག་པར་སླེབས་ལབ་པ་ཡིན་ད། ཨུ་ལ་ལ། ཨུ། ད་སིམ་ད། དེ། རྡ་རམ་ས་ལ་ཉེ་ཆར་སྒོ་ཕྱེ་ཚར་ཟེར་ཏེ་འགྲོ། ཨིན་ཅང་ད་ལམ་ཁ་ཞིམ་སོ་དུ་ད་ལྟ་བཟོས་རྒྱུ་འདུག་མོ་མདུན་གྱི་སྒྲ་དེ་དག་གི་ཕ་གི་དང་མོ། ཏིང་ཏིང་ཆི་བོ། སྐྲ་བུར་སིང་གི་ཤི་དང་ཤི་དང་དབུགས་ཀྱང་ཚན་ཁྲི་གྲོགས་དང་། ད་མ་ཉིན་གུང་དང་མར་ཤ་མ་ཁྲོལ་ཁྲོལ་ལ་དཀོན་མཆོག་གསུམ་པོ་མཁྱེན། ཁྱེད་ཡོ་པུ་ར་ཡི་གོ་བརྡབ་ཀྱི་ད་འདོད། ཡིན་ད་ཨེ་འདྲ་ཞིག་སྟེ། ཁ་ཤས་ཨེ་འདྲ་དེར་ཨེ་འདྲ་དེར་ཤི་ཡ་ཡ་ཁ་ལག་ག་ནི་ཀེ་ཧྥེ་ག་ནི་མ་ཨོ་ཌར་བྱེད་འོར་གང་ཤི་ཁ་ལག་འཛོ་ནི། ད་ང་གཉིས་ཡ་ད་ནང་ལོགས་འདི་མེད་ལེན་པ་ཚ་བ་ཡོད་དོ་ཡ། ཕྱི་ལོགས་རང་འདི་ཡིན་ད་ར། ཕྱི་ལོགས་འདྲེ་འགྲོ་འདུག་དེ། སིན། དེ་དེ་ས་གཉིས་འདུག་ཨ། གཉིས། དེ་གཅིག་འདུག་གསུམ། བཞི། ལྔ། འདུག་ཨ། མི་འདྲ་དེ་འདུག་ཨ། ད་ཁ་ལ་ཟ་ན་ཡང་། ད་ལྟ་འགྲོ་ཆོག་མི་འདུག་ཁ་ཤས་ལ་ན་ཡང་ཆ་ཚང་ནང་མི་འདུག་ཨ་ཡ། ནི་ཏིས་ཆུ་ནས་ཁོ་གི་ཚོའི་དང་པོར་12་རེ་གཅིག་ལ་ཅེག་ཨའུཊ་ཡོད་རེད་བྱེད་ཀྱི་ར་ནི། ད་བཅུག་གོ་ས། ཏང་ཡིན་ས་འདི་དེ་དེ་རེད་ཁོ་གི་ཊེ་བལ་ལ་པོ་ར་ཁྱེར་ལེ་སི་དེ་ལ། ལ་ལ་ལ་ལ། ཚེ་པ་ཚོ་ཡོད་དུ་དེ། མེ་ནུ་ག་འདི་ནང་སྟོན་སི་ལག་པ། བེད་ཆ་ཚང་ཚ་རྒྱུར་དུ་ད་ཁོང་ཚོ་ད་འདོད་མི་དེ་འདྲ་དེ་ག་ལས་བྲེལ་ལ་ར་ཞིག་ཏུ་ཁྱེད་དང་ཞིག Peach iced tea है जी। Peach iced tea। हाँ, तो क्या है ठंड में? ठंडी में कोल्ड ड्रिंक्स में क्या है? कोल्ड ड्रिंक्स में नहीं होगा, शेक होगा। नहीं, नहीं, ठंडा चाहिए, ठंडा। ठंडा, ये होगा, वनीला शेक मिल जाएगा, वो ठंडा ही मिलेगा। यहाँ पे जो मेनू में जो है वो नहीं है। आपके पास उसने दिखाया। གང་ཞིག་རྒྱ་གར་གཞན་པ་ཞིག་འདུག་ད་ར། Peach iced tea ཡོད་ལེ་ཟེར་ར། ཁོ་མགྱོགས་མགྱོགས་མ་མི་གཞན་པ་ཞིག་ལེན་ག་འགྲོ་ཟེར་ཡ་ལེ་ཟེར་ར། Peach iced tea ཡོད་མ་རེད་ཟེར། ད་ཨེ་འདྲའི་ཞུ་ཡག་པོ་འགྲོ་མི་འདུག་ད་ལྟ་ཡ་ད་མི་སྙིང་རྗེ་ད་ལྟ་རྦད་སེ་ཊལ་ཆགས་རྒྱུ་རེད་ཁོང་ཚོ་ཡ། འདི་གེ་སི་སྐད་བཏང་ཡ་བྲལ་ལ་ཤི་ད་ཡ་གི་ད་ད་ཆོས་བཟོས་དེ་ཤི་ད་ད། མི་བདེ་རྒྱུ་ལ་མི་བདེ་རྒྱུ་ལ་འདི་བཟོས་དེ་ཤི་ད་ད་ཤི་ནས། ཚ་བ་ཡོད་ར་དེ་དྲོད་འདུག་མ་རེད་ར། ད་ཆེ་ལ་ཡ་ད་རུམ་ལྟ་ར་འུར་ད་ཡིན་ནས་ང་ཚོ་ཡ་བི་ཌིའོ་རྒྱ་ཆེ་བོ་ཡོད་མེད་ཧ་མ་སི་ཡ་ད་ད། རྒྱ་ཆེ་ན་ངས་ཁྱེད་རང་ཚོ་སྟོན་གོ། རྒྱ་མ་ཆེ་ན་ང་ཚོའི་ཁ་མི་ལ་ལ། ཏིས་ཕོ་ཊོ་སེ་ཤན་འགྲོ་དེ་ཤ་ང་རྗེས་ལ་པར་རྒྱག་འོ་ལ་སི་ང་ལ། ན་མོ་རང་པར་རྒྱག་དེ་ཤ་ད་པར་རྒྱག་རྒྱུ་སྟོན་ཡ་མ་ཡང་མོ་ར། མོ་པར་རྒྱག་དེ་ཤ་ཏིས་པ་རའི་ཝེ་སི་གོ་ར་ར་ཡང་མོ་ལ། ཆོས་ཡང་ཁུངས་མ་འགྲོ་ཞུ་དུ་ཡ་ཐང་གི་ནས་ང་ཚོ་ལ་ཨ་ཅག་ཡིན་ཚོ་གོ་བ་སྤྲོད་ལ་ན་འགྲིག་དོ་ར་ད་མོ་ར་རུ་མ་བསྡད་ཤི་ཡ། ད་ད་མོ་ཡོང་གོ་འགྲོ་ལ་ཡ་ལ་སི་ཡ་ད་ད་ཡ་ང་ཚོ་ཕ་ནས་ཐོན་གྱི་ར་ང་ཚོ་ཡང་འབྲེལ་བ་བྱེད་བྱེད་བྱེད་ལེན་པ་ནི། ཆོས་ཡང་གི་ལས་གོ་ལ་སི་ད། སོ་ད་བུ་དེ་ང་པར་རྒྱག་ཤི་པའི། ང་འདི་མཐོང་གི་འདུག་འདུག་ང་ཚོ་ད་པར་རྒྱག་ཚེ། སྐྲ་ལུས་ནི་པར་རྒྱག་ཡི། སྐྲ་བསྡམས་ནི་པར་རྒྱག་ཡི། མི་ཤེས་གྱོན་ནི་པར་རྒྱག་ཡི། མི་ཤེས་ཕུད་ནི་པར་རྒྱག་ཡི། པར་ཞུ་རྒྱག་ད་བུ་མོ་ལས་དེ་ལ། མོ་ད་འདྲ་རྒྱག་དེ་ཤི། ཨ་རི་ལ་ཨེ་འདྲ་འགྲོ་ཨེ་འདྲ་འགྲོ་རྒྱག་ལ་ཐམ་ནེལ་བཞག་ཡ་མོ་ལ། ཟ་ཡ་དང་པོ་དེ་སླེབས། Crispy corn, salt and pepper and roasted dog. Wait, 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 oh my God. ཁ་ལག་དེ་འདྲ་མ་ཤེས། 5་འདྲ་བོ་རེད། མ་གི་ནི་ཞིམ་པོ་འདུག་ད་ར། ན་ཡ་ཁ་ལག་འགྲོ་བྲོ་བ་ལི་འདུག་མ་གི་བཅུ་པོ་ཙམ་འགྲིག 5་རེད། 5 out of 100་ལས་བྱུང་། 5 out of 10། ཨ་དེ་དང་། ཆོས་ཀ་ཅི་ཕེ་ཝ་རིཊ་སི་པོཊ་དེ་ལ་རེད། གལ་སྲིད་ཁྱོད་ཚོ་ཆོས་མཉམ་དུ་དེ་སླེབས་མྱོང་ཡོད་ན། ཆོས་ཀ་ཅི་ཀློ་སི་རེད་ཁྱོད་ཚོ། ཆོས་ཀྱི་ཀློ་སི་ཚང་མ་དེ་ལ་ཁྲིད་དགོས། ཁྱོད་ཚོ་དེ་སླེབས་མྱོང་མེད་ན་ཆོས་མཉམ་དུ་ཁྱོད་ཚོ་ཆོས་ཀྱི་ཀློ་སི་མ་རེད། ཆོས་ཀྱི་ང་ས་ཁ་ལ་བ། ཆོས་ལེ་འོ། Cheese balls. ཅིས་དགའ་བོ་ཡོད་ན་ད་འདི་དགའ་བོ་ཆགས་ཡ་རེད་ཤག་ང་ཅིས་དགའ་བོ་ད་ཡོད་དེ་ནི་ཨ་ནི་ཅིས་དང་པོ་ད། 5 out of 10. ཅིས་ད་ཅིས་འདུག་ཚུགས་འདུག་ལགས། ཤོད་ཤོད་དེར་རྗེས། དེ་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་ཚེ་སྔོན་མའི་ལས་ལ་ང་གཉིས་ཐུག་མི་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁེལ་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་སྤྲད་སོང་། བུ་མོ་གི་སྒྲུང་འདི་ནང་ལ་བུ་ང་ཡི་པེ་གོ་དང་སྤོ་ལགས་དང་རྨོ་ལགས་ཆ་ཆ་མི་ཚེ་མཉམ་པོ་སྐྱེལ་དགོས། མ་བྱེད་ཡུན་རིང་སོང་ཉི་མ་སྐྱིད་པོ་དུས་ཚོད་ཐོན། སེམས་ཀྱི་ན་ཚ་འདི་ལ་བཅོས་ཐབས་མི་འདུག་དཀོན་མཆོག་མཁྱེན། བརྩེ་བ་འདིའི་ནང་ལ་ཉིད་ཀྱི་དྲི་བ་ཚང་མས་ལན། དངོས་གནས་ལ་ས་ཉིད་ཀྱི་དྲི་བ་ཚང་མས་ལན། ཁྱེད་སོང་ཁྱེད་སོང་ཁྱེད་སོང་། ཨ་འཛུམ་འདི་ལ་ཉིད་ཀྱི་སེམས་པ་ཁྱེད་སོང་། ཤི་སོང་ཤི་སོང་ཤི་སོང་། ཁྱོད་ལ་དགའ་ནས་ང་རང་ཐེངས་མ་གཅིག་བཏང་ཤི་སོང་། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་ 021898949 བྱམས་པ། གུ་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 ཆོན་ཤི་ནས་ལས་སོང་། ད་ཆོན་ཐོམ་ནི་དེ་བར་དེ་ཚོ་ལ། མི་ཆོན་ལ་ཐོམ་དེ་བའི་རྣམ་པ་ལ་ཆོན་ཕ་ལྟ་དེ་ཆེ་སྒྲོམ་ལ་ལྟ་དེ་ཆེ། ཨོ་ཡོད་ཀྱི་ཡོད་ཀྱི་ལུང་མ་ཡོད་ཀྱི་ཡོད་ཀྱི། ད་ང་གཉེན་རིས་དེ་བར་ད་ར། ཆོས་པར་རྒྱག་དེ་བར་ཡང་། བསྟན། ཨོ་གི་ལེ་པར་རྒྱག་རྒྱུ་སྟོན་ཡོད་མ་རེད་ཡང་། དེ་ངས་པར་ག་འདྲས་རྒྱག་ཡོད་མེད་དོ། དེ་ལ་ཤ་ར་མོ་པར་རྒྱག་པར་ནང་ལོགས་སྟོན་ཡོད་མ་རེད་པ་རའི་ཝེ་སི། ལ་ང་རང་རེད་ཤག་བརྙན་ཐུང་རྒྱ་ཆེ་བོ་རེད་ལས་རྒྱ་ཆེ་བོ་རེད་ས། ཨེ་ང་ཚོ་དགའ་སོང་། ད་ང་ཚོ་ཀེ་ཧྥེ་ཕ་ཡི་བསྡད་དོ། ང་ཚོ་བསྡད་ས་གསུམ་ང་ཚོ་གསུམ་བསྡད་ས་བསྡད་དོ། འདི་བ་འདི་ཐབ་ཚང་རེད་ཤག་དེ་ནས་ཁ་ལག་ཁྱི་རང་ཡག་ཁྱི་ལི་ཐུ་འོན་ཏེ་འདིས་ཁག་པོ་འདུག་ར་ཆོས། ཁ་ལག་ཁྱི་ལས་སྙིང་རྗེ་ཁོ་རང་ཚོ་ལ་ཨོ། གཞན་པ་དེ་སྒྲོམ་གཅིག་དེ་དང་གཅིག་དེ་དང་གཅིག་འདི་ཡི་བ་ལ་འདུག་ཡ། འོན་ཏེ་ད་གོང་ཆུང་ཤོས་ཡིན་ཟེར་ད། སིན་ཡག་ཤོས་འདིར་བཏང་འདི། ང་ཚོ་ད་ག་བྲོས། ཨོ་ཁེ། ཧང་གོ་པིའུ་འདུག་དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། དེ་རིང་མ་གཏོགས་ལྷག་མེད་ན་ངས་ཁྱེད་གདོང་ལ་བལྟས་བྱས་ཏེ། ཆར་པ་སིབ་སིབ་ཀྱི་ལ་ཁད་ཀྱི་པད་ཀོག་སྒང་ལ་སྤོ་ཅིག་སྟེ། ཡ་ཆེ་མ་ཆེ་མི་ཚེ་འདི་གི་དངོས་གནས་སྙན་པོ་ཆེ་ཤོས་འདི་གི་ད་རིང་ཁྱེད་མཉམ་དུ་གི། དུས་ཚོད་ག་དེ་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཕལ་ཆེར་མཚན་ཉོན་མེད་ལས་ལ་ང་གཉིས་ཐུག་མེད་འགྲོ། ད་ག་ཚོད་མ་འགྲོ་ལ་ནས་སེམས་དེ་མདུན་ལ་ཤོར་དངོས་གནས་ཤོར། ཁུ་སིམ་གྱི་མཚན་མོ་རླུང་གྲང་མོ་ཁྱེར་སོང་། ཤིང་ནགས་ཀྱི་མེ་ཏོག་ང་ལ་རྒྱུ་མཚན་ཅིག་ཁྱེར་སོང་། སྒྲོལ་མའི་སྐུ་པར་དུ་ནམ་ཅིག་གཏོང་སྟེ། ཨོ་इस झुमर के नीचे है मेरी लाश। ཉི་དུ་ད་པུ་ར་དུ་ཧ་ཁ་ཆུ་ན་ན་པུ་ར་མ་རེད་ཆ་ཚང་། དེ་ནས་བཞིན་ཀེ་ཧྥེ་བར་དུ་རེད་ཆ་བ་གི་ཡོད་ན། ད་མོ་རང་བརྙན་ཐུང་རྒྱག་ཞིག་དང་ང་ཚོ་པི་སོ་ལ་སོ་ས་ལ་འདྲི་འདུག་ཚ་ཡག་ཁྲེ། आप हमें भी टैग करो। ཕྱི་ལོགས་ནས་འདྲི་འདུག་དེ་ད་དེ་ཁྲ་ཡོད་དེ་རྒྱ་ཡོད་དེ་ཁྲ་ཡོད་དེ་ཡ། ཨ་མ་ཆ་བ་རྒྱ་ན་ད་ཡོད་ཀྱི་ཡོད་ས་རེད། ད་ཆོན་ཀུ་ཤི་དེ་ནི་མ་བཟང་དོ་ཀུ་ཤི། ག་ལེ་ག་ལེ་ཀུ་ཤི་ཆོན། ད་ཆོན་སུ་ད་ཆི། ད་པ་མ་འགྲོ། སུ་ད་ང་ལ། དེ། ད་སུ་ཤུ་སུ་ཤུ། ང་རྔམ་དྲགས་ལ་ངི་སུ་ཤུ་སུ་ཤུ། སི་ཊེ་ཌི་ཡམ་དེ་འོང་སི་ཊེ་ཌི་ཡམ། ཕེ་ཕེ་ད་ཕེ། ཕེ་ཕེ་ད་ཕེ། སི་ཊེ་ཌི་ཡམ་ཡིན་ཤི། སིན་ད་སྨྱོན་པ་ཞིག་དགོང་དག་ད་ཡོད་སྙིང་རྗེ་མོ་ཐང་རེད་ཤི། ང་ཚོ་བོད་གཞུང་ཟློས་གར་ཕེ་གི་འདུག་ཨོ་ནོ་ར་ཕེ་འདུག་ཕེ་ཕེ་ཕེ། ད་གཟུགས་རྡོ་ཉུག་ད་རྐྱང་ཤོག་ཨ་ནི་ཨོ་ནར་ཁོ་ཡིན་ས་རེད། སྦྱིན་བདག་དེ་ཁོང་ཆུ་ཆུ་ད་ས། ཨ་ལས་འོ་འདི་ར་སང་ཉིན་འདི་ར་ཉིན། ཕེ་ཕེ་དེ་ནི་མ་ཕེ་ཕེ་རྐྱང་ཡིན་ད་ཕེ་རྐྱང་ཡིན་ད་ཁྱོད་ཚང་མ་ངེད་ཀྱི་སི་ཊར་རུམ་ལ་ཝེལ་ཀམ་ཡོད། ད་ང་ནི་དཀའ་ལས་ར་ཞིག་འདུག་ཡུ་ཊུབ་པར་མང་དྲགས་འདི་ན། འདི་ཚང་ཕྱི་རྒྱལ་ནས་ཚུར་ཨིམ་པོར་ཊི་བྱེད་རྒྱུ་ལ་སོང་། ང་འགྲོ། ང་འགྲོ། ཨ་མ་ཡུ་ཤི་ཡ་དི་ཙི་བྲོས། ཨ་ཡི་ག་ཨ་ཡི་ག་དེ་ན་ང་རྣམ་ཐར་བཏང་ད་ངེས་ཤི་ཨི་གོ་སྨྱོན་པོ་རུ་གོ་ཡ་རེ་ཤི། ཝའོ། སྙིང་རྗེ་དྲགས། ཡོད་སྙིང་རྗེ་མོ། More than 100 lights over here. So शाम को जब ऑन होता है, it looks very good. ང་ཡོང་ནོ་རོ་དགོང་དག་སིར་སྙིང་རྗེ་ར་མཐོང་བ་རེད་ཤི་དེ་མ། हाँ। You have Instagram, you can DM me. हाँ जी। Stay. हाँ, ये सब देखते हैं। तो आप सनसेट के लिए आ सकते हो। Very good sunset from here. Then one sunset. या, यहाँ से सनसेट बहुत अच्छा है क्योंकि सामने सनसेट होता है। This was yesterday. आज new reel we gonna put. དུས་ཚོད་ག་དུས་ར་ཞིག་འགྲོ་མེད་ཁྱེད་ལ་སྒུག་ནས་བཟོ། དེང་སང་གཉིད་ལམ་ནང་ལ་ང་གཉིས་ལག་པ་འཇུས་ནས་འགྲོ། ཨ་ལས་ད་རིང་ལོ་ཡོད་འདྲ་སྐོང་དེ། Thank you. बहुत अच्छा है, बहुत सुंदर है। Okay. हम लोग आएगा, हाँ। अभी उसने ना स्टोरी में किया। अच्छा। हाँ जी। Thank you. Oh my god. གོ་ཤུ། ད་རིང་པི་རིན་སེ་སི་ཆགས་ཨ་ཡི་ག་པི་རིན་སེ་སི། ལམ་ཁ་དེ་ཡག་པོ་མི་འདུག་ད་ལྟ་དེ་ནི་མ་ཡ། ད་སུའི་ར་སྙིང་རྗེ། དེ་ས་སྙིང་རྗེ་དྲན་ད། ང་ཚོ་ཀེ་ཧྥེ་དེ་ལ་དེ་ས། ལ། འདི་དེ་ང་ཚོ་ད་ལྟ་ངའི་སྟོན་རྒྱུ་དེ་འདིར་ད་བརྙན་ཐུང་ནང་ལ། ད་བྲོས་རེད་ང་ཚོ་དེ། སྦག་སྦག་གསུམ་འདུག་འདི་བུ་སྦག་སྦག་དེ་ཆོས་དབྱངས་བཏང་གོ་རེད། འདི་སྐུ་ཊི་འདི། ཨ་ལེ་གཉིས་འདུག་འདི་ཆོས་བཏང་གོ་རེད་ད་ར། ཆོས་རྐང་པ་བ་འདམ་པ་ཡོད་འདུག་ལ་ས་ཐེ་ལ་ཐེ་ལ་བྱས་ཤི། འདི་གས་མ་ང་ཞོན་ཡ། འདི་འགྲོ། སྦག་སྦག་ག་ལེ་ལེ་མ་འཐེན་ཆོས་དབྱངས། ནམ་ཚོན་ཁྲ་བཏང་རྒྱུ་འགྲོ་ཡ། ཆོས་དབྱངས་ལགས་ཚུར་ཅིག་གཟིགས་ད། ནང་སྙིང་རྗེ་ཁྲེ་ཁ་ཆེ་སྤར་རྒྱན་པས། སིན་ད་ཨག་རེ་ལེ་རྡ་རམ་ས་ལ་ཅི་ཡོ། ད་ང་ཚོ་ཆོས་ཀྱི་ཅི་ཡ་ཕེ་ཝ་རིཊ་སི་པོཊ་དེ་ལས་ད། ཆོས་དགའ་ཤོས་ད་དེ་ལ་དགའ་ཁྲེ་རུ་མ་ད་ད་ཐང་ཤུགས་རྒྱུག་འགྲོ་ད་ད། ཁོ་རང་ང་ཤི་ན་སི་ཏྲ་ང་ར་ག་ལེ་ལ་འགྲོ་དེ་ཡ། ཨ་ཅེ་ན་ང་ཅེ་པོལ་གྱོན་ར་ཡ། སོ་ཁོ་གཉིས་ད་ཧང་གོ་གྱོན་ཤོད། བྱས་ཙང་། ཨོ་ད་ད། ཤི་ནོ་སྙིང་རྗེ་ཁྲེ། སི་ཊེ་ཌི་ཡམ། ཕ་ཡི་ཐང་འདི་ག་རེ་སི། མོ་ཧ་ལ་ལར་རྫུན་མ་མོ་ཧ་ཡི་ཆེ་མོ། མོ་ཡི་སུ་བཤད་རྒྱུ། བཙུགས་ངེས་ཆེ་སི་རོ་འདི། འདྲེ་རེ་ཤ་མོ་ཤི་ན་ས་ང་རང་ངམ་འདྲ་ལང་གི་འདུག་གེ་ང་རང་འགྲོ་ཡིན་པ་འགྲོ། ཤི་དུ་ལེ། ཁྱེད་ཚོ་བསྟན་བྱེད་དུ་ལ་དེ། ངམ་འགྲོ་ཡོད་ཚོ་ན་གི། གཅིག་དེ། ཨོ། ཁྱིམ་ཐོག་ལ་མོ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 ། འགྲོ་སེ་གོ་འགྲོ་སེ། ཨ་མ་ངམ་འགྲོ་སེ་འདྲེ། ཝ། འགྲོ་སེ། ཁྱིམ་ཐོག་ཁ་འདྲེ། ཡིན་ནི་ཞེ་འདུག་བི་ཌིའོ་ཆུང་ཆུང་འདྲི་སུ་ད་རིལ་སི་འགྲོ་ཡ། འདི་ད་པར་འདི་ད་ཤི་ནས་ཚ་སི། དང་པོ་རང་ངོ་ནང་དུ་སོ། གཞས་གཅིག་འཁྲབ་ད་གཞས་གཅིག་གཞས་གཅིག་འཁྲབ་ད་འོ་འདི་ཡོད་འཁྲབ་ཅུ། ཁྱོད་ཡང་སྤྲད་ག་ཚོད་ལེན་སོ་གཞས་གཅིག་འདི། 30ལེན། Oh my god. New gimbal. New gimbal. Invented by བསྟན་འཛིན་ཆོས་དབྱངས། ཁྱོད་མེག་ལོར་ལེན་འདྲི་བྱེད་རྒྱུ་ད་ཆི་ཡང་། Welcome back to my channel ལ་ནི། ཡོད་ཚ་ཚི་སི་ཡ། ཧྲུ་ཀྲི་ངེ། ཨ་ལེ་བི་རུ་གེ་ཏོ་ཡ། ཚང་མ་ཅིལ་ཅིག་ཅིག་གུར་ཚ་འདུག་ཆེས་ཧྥུ་རུ་ཊི་མོ་ལ་སི། ཨ་ལེ་ཨ་ལེ། ཆེས་ཧྥུ་རུ་ཊི་མོ་ལ་སི་ཡ། མོ་ཆུ་ཉོས་སི་མོ། ང་ཡ་ལེ་དེ་དམ་པ་འདྲ་པ་མོ་དེ། ཨོ། ད་ང་ཚོ་ཊེག་སི་སྐད་བཤད་དེ་ཡོད། ད་མེག་ལོར་ཌའི་རེག་ཡ། རྡ་རམ་ས་ལ་ཧིན་དི་ཚེ་བ་ལེ་ཚོ་ཤི་ཡ། ད་ཨི་མེ་ཇིན་བྱེད་ད་ཉིན་རྗེ་ལྡི་ལི་ད་སའུ་ཐི་དེ་ཚོ་ད། ཤི་སྤྲོ་འདུག་ཚེ་བ་ཚེ་བ་ལ། Oh my god. ཡ་ཧུ་ཚེ་བ་འདུག་ཡ་ཧུ། ང་ཚོ་མོ་ཊ་སྒུག་དུས། 800ལ་ཟེར་ར་དེ་ག་རང་སྐད་ཆ་དྲིས་ར་ནི་ཆོས་དབྱངས་ཀྱིས་ང་ཚོ་ཨ་ནུ་པ་ཡ་ལ་སྐད་བཏང་ཕོན་བཏང་ས་ཡ་ནམ་རྒྱུན་ག་ཚོད་ལེན་དགོས་རེད། 600ལེན་དགོས་རེད་ལ་ས་ཡ་200དགོས་རེད་ཟེར་ཞུ། ཨ་ནུ་པ་ཡ་ལ་ ཁྱེད་རང་དེ་ངོ་ཤེས་པོ་ཡོད་ན་བཏང་ད་ལ་ས་ཆོན་ཡིན། ཏག་ཏག་མོ་ཊ་གཅིག་འདུག་ང་ཚོ་སོ་ཏི་ཡོད་རེད་ལ་ཡེ་དེ་ཡན་པད་ཀོ་ཆེན་པོ་ཞིག་ཁྱི་དང་། ཨོ་འདི་ཡ། ང་ཚོ་མོ་ཊ་སྒུག་དེ། རོད་ལས་སོ། ཞི་མོའི་རྒྱ་ཚ་བ། རྐང་པ་ཡི་བིར་སོང་ང་། Oh my god. ཞི་མི་ཞུ་རྒྱ་ད་ང་ཟ་ང་ཅིལ་འགྲོ་མི་གཅིག་ཏུང་ག་འགྲོ། Finally ད་དེ་ས་འགྲོ་ཤི་ར་སི་རང་སོ་ཀླེ་ཨོ་ཝེན་ལ་སླེབས་ཡོད། ཇུ་ནི་པར་ལ་འགྲོ་འདི་ར་བེད་ཕུལ་རེད་ཤི། ཞི་མོའི་རྒྱ་དེ་ཤི་ནག་གི་ས། གཅིག་ཏུང་ག་ཡིན་ད། ཨ་ཅེ་བེ་བི་དེ་ལས་དེ། ཨ་ཡི་ག་ཅི་དེ་ངའི་ཧན་ཏེ་སན་ཏྲལ་ཆི་དེ། ཡུ་རུ་གེ་ཡིན་ད། ད་ང་གཙོ་ཆ་རེད་ལེ། ཇུས་རེད། ཇུས་ཆེ། ཝ་ཝ། ཝ། ཕུད་པ་འདི། ཁ་ཡ་ལ་བསོད་ནམས་དང་སྨོན་ལམ་འདུག་སྨོན་ལམ་འདུག་ད་ལྟ་དུས་ཚོད་ལ་ཡ་འདི་ཡོད་ཨིམ་པོར་ཊེན་ཊི་རེད། Oh my god. ལེ་མོན་དང་ལེ་མོན། ཨ་མ། ཨ་མ་ཤི་ན་སྙིང་རྗེ། ཤུར་ཧའི་ལ་ད། ཧའི་ཤི་དེ་ཨ་ཅག་ཨ་ཅག་བི་ལོག་ལ་ཧའི་ཤི། ད་ཁ་ན་པུ་ར་ཏི་ཤི། སྙིང་རྗེ་མོ་ཤི་ད་ཧའི་སྙིང་རྗེ་མོ་ལའོ་མ་རེད། ཧའི་ལ་ད། ཧའི་ཤི་ཤི་རུ་ཧའི་ཤི། ད་ཁྱོད་ཡུ་ཊུབ་ནང་ལི་ད་ཁྱོད་ཡུ་ཊུབ་ནང་ལི་ལ་ལྟ་གི་མི་འདུག་གི། ཁ་ལ་ས་ཧའི་ཁ་ལ་ས་སོ་རྒྱབ། དེ་དང་དེ། ཆུ་དང་བ་ནི། ཡོད་ཡག་པོ་ན་ཡག་པོ་ད་ད་ཇུས་ཤིག་གཏོང་མི། ཡག་པོ་རྙོག་དྲ་ཅི་ཡང་མ་ར་ཤི་འགྲོ། ཨོ་ཊོ་ནང་འགྲོ་སོང་ཟེར་ར། ཨ་མི་འདུག་ད་ཨོ་ཊོ་དེ་ནས་འགྲོ་མ་ལ། ངས་ད་རྫུན་མ་ལ་ཡིན་ཟེར་དུག་ལོག་འགྲོ་ཁྱོད་ར་གང་ཀྲི་རི་ཤི་རོ་རེད་བསམ་གྱི་སོ་རྫུན་མ་ལ་ཡིན། ད་ཁ་མ་ར་གོམ་པ་རྒྱག་ཤོག་ང་ར་ཚོ་ལུས་རྩལ་ཆ་འགྲོ་ཚོ། ང་ཚོ་གོམ་པ་རྒྱག་ནས་འགྲོ་དེ་ཡོད། ཨོ་གའི་སི་ད་རུམ་ལས་ཚ་ཡིན་པ་ཡ་ད་གི་ལས་ཡིན་ར། ཏིས་ངལ་གསོ་རྒྱབ་ཕྱིན་དེ་ཡིན་པ། སྐུ་ཐང་པུ་ར་ཡོད་སུས་བྱོན་པ། ཨ་ནི་ད་གཟུགས་པོ་བཀྲུ་བསམ་གཟུགས་པོ་མི་བཀྲུ་ལ་ཆོབ་ཤ་བཏང་བསམ་སང་འདི་ད་ཟླ་བ་གི་ཚེར་པར་ཤ་ཡིན་པ། ཨ་ནི་ད་ཏིས་ཆུ་ཚོད་ཕྱེད་རང་བཀྲུ་ཡིན། ཨ་འདི་རྗེས་ལ་ད་ཡུ་རུབ་ཀྱི་སུས་སུས་བྱེད་བསམ་སོང་ཉིན་ནོ་འདི་ནི་བྱས་ཙང་། ནི་ཀྲི་པ་ལ་དེའུ་ཐང་པོ་ཆེན་འབྱོར་སོང་། ཚང་མ་ལོ་བཱའི་བཱའི། རྗེས་མའི་བརྙན་ཐུང་མཇལ་ཡོང་། Like, share, subscribe བྱེད་དྲན་པ་མ་བརྗེད་རོགས་གནང་། བཱའི་བཱའི།